ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་དཔེ་ཀློག་མཉེན་ཆས་སྒྲིག་སྟེགས་འདིའི་ནང་ལ་ཨ་ནི་མཉེན་ཆས་གང་ཞིག་བཟོས་རུང་དེའི་ནང་ལ་ང་ཚོ་སོ་སོའི་བོད་ཀྱི་སྐད་ཡིག་ནང་ལ་བཞག་ཆོག་གི་ཡོད་རེད་མཉེན་ཆས་དེ། དེ་འདྲ་ཡིན་དུས་ན་ངས་དེ་བཞག་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཨ་ནི་དང་པོ་ད་ང་ཚོ་གི་བོད་ཡིག་དེ་འཇགས་པ་ལ་བོད་ཡིག་བོད་འགྱུར་མ་དེ་ཕབ་ལེན་བྱེད་དགོས་ཀྱི་ཡོད་ར། དེ་འདྲ་ཡིན་དུས་ན་ངས་འདི་ཕབ་ལེན་བྱེད་ས་གི་སྡེ་ཚན་གཉིས་བཞག་བཞག་ཡོད། དྲ་ཐག་གཉིས་བཞག་བཞག་ཡོད། དེ་གི་དང་པོ་དེ་ཡིན་ན་ང་ཚོ་གི་ཕྱི་རྒྱལ་ན་ཡོད་ནོ་གི་ཆེད་ད་དགོས་མཁན་དེ་ཚོ་ཆེད་དུ་ད་ཨ་ནི་བོད་ནང་ལོགས་ཡོང་མཁན་དེ་ཚོ་གི་ཆེད་དུ་ནི་ཝེ་ཡུན་ཟེར་ར་དེ་གི་དྲ་ཐག་ནང་ལ་སྒང་ལ་ཅིག་མནན་དགོས་ཀྱི་ཡོད་རེད། དེ་ཅིག་དེ་ནས་ད་འདི་མཚམས་ནས་ཕབ་ལེན་ཟེར་ར་དེ་གི་ཚན་པ་དེ་མགོ་ལ་ཅིག་མནན་དུས་ན་ང་ཚོ་འདི་རྒྱུན་དུ་ང་ཚོ་ཕབ་ལེན་བྱེད་དུས་ན་སྐད་འཕྲིན་དང་ཡང་ན་ཁུ་ཁུ་དེ་ཚོ་བརྒྱུད་ནས་ད་བཤེར་རིས་དེ་བཤེར་ནས་ཕབ་ལེན་བྱེད་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ན་ངས་འདི་སྐད་འཕྲིན་བརྒྱུད་ནས་ཕབ་ལེན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ན་སོ་སོའི་ཁ་པར་ནང་གི་སྐད་འཕྲིན་དེ་སྒོ་ཕྱེ། ཨ་ནི་དེའི་ནང་གི་བཤེར་རིས་དེ་སྒོ་ཕྱེ། དེ་ནས་སོ་སོ་གི་དེ་ཕབ་ལེན་བྱེད་ཆོག་ག་གི་ཆོག་མཆན་དེ་སྤྲད་དགོས་ཀྱི་འདུག་དེ་སྤྲད་བཞག་ན་འདི་ང་ཚོ་ཆོག་མཆན་སྤྲད་ཡོང་གི་འདུག་དེ་འདྲ་ཡིན་དུས་ན་འདི་ཕབ་ལེན་ཟེར་ར་དེ་གི་སྒང་ལ་ཅིག་མནན་པ་ཡིན་ན་ཐད་ཀར་ཕབ་ལེན་བྱེད་ཡོང་གི་འདུག་དེ་ཅིག་དེ་ནས་ང་ཚོ་གི་འདི་ཕབ་ལེན་བྱས་ཚར་སོང་དུས་ན་འདི་སྒོ་འདི་ན་ཡིག་སྣོད་ཀྱི་ནང་ལ་སྒོ་ཕྱེ་ཟེར་ར་ཅིག་འདུག་དེ་འདྲ་ཡིན་དུས་ན་དེ་སྒང་ལ་ཅིག་མནན་པ་ཡིན་ན་ང་ཚོ་ཐད་ཀར་འདི་སོ་སོ་ང་ཚོ་ཕབ་ལེན་བྱེད་ས་གི་ས་ཆ་དེ་སྟོན་ཡོང་གི་འདུག་ཕབ་ལེན་བྱས་ཚར་ནས་ཨ་ནི་སྡེ་ཚན་དེ་ག་བ་འདུག་ལབ་ན་འདི་ན་ཕབ་ལེན་ཟེར་ར་དེ་གི་སྡེ་ཚན་ནང་འདུག་འོ་དེ་ང་ཚོ་གི་ངེས་པ་བྱ་དགོས་ཀྱི་ཡོད་རེད། དེ་གཅིག་གཅིག་དེ་ནས་ད་ང་ཚོ་གི་དཔེ་ཀློག་མཉེན་ཆས་ཁོ་རང་གི་སྒོ་ཕྱེ་དེ་དེ་ནས་འདི་ནང་བཞག་དགོས་ཀྱི་ཡོད་ར། དེ་འདྲ་ཡིན་དུས་ན་ཨིན་ཊར་ཕེ་སི་ཟེར་རྒྱུ་དེའི་སྒང་ལ་ཅིག་མནན་དགོས་ཀྱི་ཡོད་རེད། དེ་ནས་སྐད་ཡིག་ཟེར་ར་དེ་འདུག་དེའི་སྒང་ལ་ནི་དེ་ནས་སྐད་ཡིག་སྣོན་ཟེར་ར་དེ་གི་སྒང་ལ་སོང་ནས་དེ་ང་ཚོ་གི་དབྱིན་ཇིའི་ནང་བྲི་དགོས་ཀྱི་ཡོད་རེད། བོད་ཀྱི་དེ་བྲིས་ཡོད་ན་ཊི་བེ་ཊན་བྲི་དགོས་ཀྱི་ཡོད་རེད། དེ་ནས་ད་དེ་གི་ཁོ་ཌི་ཟེར་ར་དེ་ཨང་རྟགས་ཟེར་དགོས་ཡ་དེ་བྲི་དགོས་ན་དེ་བོད་ཟེར་ར་དེ་ང་ཚོ་གཅིག་གྱུར་རེད་བ། དེ་མ་གཏོགས་གཞན་པ་དེ་ཚོ་འགྱུར་བ་ཁྱོན་ནས་གཏོང་དགོས་ཀྱི་མི་འདུག་དེ་ནས་ཨོ་ཁེ་ནས་འགྲིག་ཚར་རེད། དེ་ནས་འདི་ནས་ལོ་ཙཱ་ཟེར་ར་དེ་རྒྱུ་དེའི་ནང་ལ་སོང་། འདི་ནས་བོད་ཟེར་ར་འདི་ན་སླེབས་འདུག་འདི་ན་སླེབས་བསྡད་ཡོད་དེ་ན་ང་ཚོ་གི་དེའི་ནང་ནས་ད་ཟེར་ར་ད་ལྟ་ཕབ་ལེན་བྱེད་རྒྱུ་དེ་ནང་འདྲེན་བྱ་དགོས་ཀྱི་ཡོད་རེད། ཨིམ་པོར་ཊི་ཟེར་རྒྱུ་དེའི་ནང་ལ་འགྲོ་དགོས་ཀྱི་རེད། དེ་ནས་ང་ཚོ་ག་བ་ཕབ་ལེན་བྱས་ནས་བཞག་ཡོད་རེད་ལབ་པ་ཡིན་ན་མཉེན་ཆས་ཀྱི་སྐད་ཡིག་དེ་ང་ཚོ་ཕབ་ལེན་ཟེར་ར་དེ་གི་སྡེ་ཚན་ནང་བཞག་བཞག་ཡོད། འདི་རེད། འདི་ན་འདུག་འོ་དེ་ཅི་ད་འདི་ཟེར་ར་ནང་ལ་ལེན་དགོས་ཀྱི་ཡོད་རེད། ད་འདི་ཚང་མ་བོད་ཡིག་ཟེར་ར་དེ་རྒྱུ་དེ་ན་མནན་པ་ཡིན་ན་འདི་ཚང་མ་སླེབས་འདུག་ཊི་བེ་ཊན་སི། དེ་ནས་གྲུ་བཞི་མ་ཆུང་ཆུང་མ་དེ་འདི་ནང་ལོགས་ཤར་བོད་ཡིག་དེ་ཤར་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་མཉེན་ཆས་འདི་བཟོ་ཚར་བའི་རྗེས་ནས་ཨ་ནི་ཁ་པར་ནང་ཕར་མངགས་ཚར་བའི་རྗེས་ནས་ད་གཞི་ནས་དེ་བོད་ཡིག་དེ་དང་འཆར་ཡོང་གི་ཡོད་རེད། བོད་ཡིག་དང་དབྱིན་ཇི་གཉིས་ཀ་ཕལ་ཆེར་སྐད་ཡིག་འདེམས་གསེས་བྱེད་ཆོག་གི་ཡོད་རེད། ཨ་དེ་འདྲ་གཅིག་ད་དེ་ནས། འདི་མཚམས་ཉིད་དེ་ང་ཚོ་གི་སྐད་ཡིག་དེ་ཚོ་ཀློག་སྟངས་ཀྱི་ཡོད་ར། ཀློག་ཕྱོགས་ན་འགྲོ་དེ་དབྱིན་ཇི་རྒྱ་ཡིག་དེ་ཚོ་དང་བོད་ཡིག་དེ་ཚོ་ཡིན་ན་འདྲ་གི་འདུག་བོད་ཡིག་དེ་ཚོ་དཔེ་ཆ་ཀློག་དུས་ན་ཡང་ང་ཚོ་གི་ཨ་ནི་གཡས་ནས་གཡོན་ལ་ཀློག་དགོས་པ་འདྲ་བོ་ཅིག་དང་ང་ཚོ་གི་བོད་ཡིག་དེ་ཡིན་ན་གཡོན་ནས་གཡས་ལ་ཀློག་དགོས་ཀྱི་ཡོད་ར། དེ་འདྲ་ཡིན་དུས་ན་འདི་མཚམས་ཀྱི་འདེམས་ཐག་ཁོ་རང་གི་བརྒྱབ་པ་དེ་ཏག་ཏག་འགྲིག་གི་ཡོད་རེད། དེ་འདྲ་ཅིག་ཅིག་དེ་ནས་ད་འདི་གི་སྐད་ཡིག་བཞག་སྟངས་དེ་ང་ཚོ་མཉེན་ཆས་གང་ཞིག་བཟོ་བ་ཡིན་ན་འདི་སྐད་ཡིག་བཞག་སྟངས་དེ་གཅིག་གྱུར་ཡིན་དུས་ན་འོ་འདི་གི་མཚམས་ནས་ད་ཁྱེད་རང་གི་མཉེན་ཆས་གང་བཟོ་བ་ཡིན་ན་འདི་མཚམས་ནས་སྐད་ཡིག་བཞག་སྟངས་དེ་ཤེས་པར་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡོད། འདི་གི་སྐད་ཡིག་བཞག་སྟངས་ཀྱི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།